ཡང་ག་རེ་ས་བཅད་བཞི་པ་དེ་རེད། གསུམ་པ་དེ་རེད། བཞི་པ་དེ་རེད། གསུམ་པ་དེ་རེད་པས། ཆོས་དང་འབྲེལ་བའི་ཐུན་མོང་བ་བསྟན་པ་དེ་ལ། དགོས་དོན་དང་བསྡུས་དོན་གཉིས་ཤིག་རེད། དེ་ཙང་ཆོས་དང་འབྲེལ་བའི་ཐུན་མོང་དེ་མདོ་ཚན་བཞི་ག་ཚོད་ག་ཚོད་འགྲོ་ཡིན་པ། མདོ་ཚན་བཞི་ག་རེ་རེད་ཟེར་ན། འདི་ལ་རྗེས་སུ་ཞུགས་པ་ཉིད་ཀྱིས་ཉམས་པ་ཡིན་ནོ། རང་བཞིན་ལས་ཉམས་ན་ཡང་། དེ་ཡོད་ན་དངོས་པོ་དེ་ལྟ་བུ་གཞན་ལ་ཡང་འབྱུང་བ་ཉིད་དོ། ཞག་བདུན་པ་ལ་ནི་རིགས་མཐུན་པ་ལའོ། ལྟུང་བ་དེ་ཡོད་ན་ཡིད་ཀྱིས་བདག་གིར་བྱས་པ་ལ་སྤོང་བ་ཉིད་དོ། མདོ་ཚན་ལྔ་རེད་འདུག་མདོ་ཚན་བཞི་བཞི་ལྔ་གསུམ་གཅིག་གིས་བཅད་སོང་། འོ་ན་འདུག་ད་ཆོས་དང་འབྲེལ་བའི་ཐུན་མོང་བསྟན་པའི་དགོས་དོན་དེ་ལ་ཡང་གཉིས་རེད་དོ། ཞག་ཆེན་བཅས་པའི་དགོས་པ་དང་། སྤང་ཆེན་བཅས་པའི་དགོས་པ་གཉིས་བྱས། ཞག་ཆེན་བཅས་པའི་ལྟུང་བ་མི་འབྱུང་བའི་ཐབས་ལ་བརྩོན། གཞན་ལྟུང་ལ་འཇིགས་ནས་ཡོ་བྱད་བྱིན་རླབས་སུ་ཡོ་བྱད་ལ་སོགས་པ་ལ་བྱིན་གྱིས་བརླབས་པ་དེ་བྱས། ད་སྤང་ཆེན་བཅས་ནས་ལྟུང་བ་དག་པའི་ཐབས་བརྩོན་བྱས་ནས་སྤང་ཆེན་གྱི་འཇིགས་བྱས་ནས་མྱུར་དུ་ཞབས་ཕྱི་བྱེད་པ་ཟེར་དེ་བྱས། ད་བསྡུས་དོན་དེ་ལ། ས་བཅད་ག་ཚད། ས་བཅད་དྲུག་རེད་འདུག་བ། ཡ། བསྡུས་དོན་ས་བཅད་དྲུག་ག་རེ་བཞག་སོང་། ཡན་ལག་གི་ཁྱད་པར། དབྱེ་བ། མཚན་ཉིད། བསྡུས་དོན། སྡོམ་བཀྲ་ཤིས། འོ་དེ་དྲུག་གིས་བྱས་ཟེར་གི་འདུག་བ། བསྡུས་དོན་ཁྱད་པར་དབྱེ་བ་མཚན་ཉིད་དང་། བསྡུས་དོན་ངོ་བོ་བཀྲ་ཤིས་དྲུག་གིས་བྱས། སྡིག་པའི་དུས། འོ་དེ་ལོགས་ཀ་ཞིག་སླེབས་ཀྱི་འདུག་བ། ད་དེ་ན་ཤན་དེ་ལ་ཡང་ཤན་གྱི་ཁྱབ་པ་དེ་ལ་ཡང་། ཡན་ལག་གི་ཁྱབ་པ་ཟེར་ཡ་དེ་ལ་ཞག་ཆེན་གྱི་ཁྱབ་པ་དང་སྤང་ཆེན་གྱི་ཁྱབ་པ་གཉིས་ཀྱི་འགྲོ་ཡིན་པ། ཞག་ཆེན་ཁྱབ་པ་དེ་ལ་ག་ཚོད་ལ་ཁྱབ་པ་རེད་ཟེར་ན། འོ་ཞག་ཆེན་འཆག་ཉིན་འཇུག་ཉིན་མ་ཡི་ཆོས་གོས་ཟླ་བ་ཕྱེད་ཕྱེད་མ་ལོན་ལྔ་ལ་སྟེ་ཟེར་བ་ན་དུ་ཞག་ཆེན་དེ་ལ་འཆག་ཉིན་བྱས། འཇུག་ཉིན་བྱས། འཆག་ཉིན་ཟེར་དུས་གོས་བྱང་ཆུབ་འཆང་པོ་དང་ལྷུང་བཟེད་བྱང་ཆུབ་འཆང་པོ་གཉིས་བྱས། འཇུག་ཉིན་ཟེར་དུས་བདག་འཇུག་དང་ཟུང་འཇུག་གཉིས་བྱས། བཞི་ཐམ་པར་ཟེར་སོང་ང་། ད་དམིགས་བསལ་གྱི་མི་འདྲ་གཅིག་ག་རེ་ཟེར་དུས་མ་ཡི་ཆོས་གོས་ཡིན་ན་ཟླ་བ་ཕྱེད་ཕྱེད་ལ་ཡང་བྱིན་གྱིས་བརླབ་དགོས་འདུག་བ། བྱིན་གྱིས་མ་བརླབས་པ་ཡིན་ན་ཡང་ཞག་ཆེན་གྱི་ལྟུང་བ་དེ་གོས་ཡོང་གི་འདུག་བ། འདུག་སེ། ད་སྤང་ཆེན་སྨད་པའི་སྤང་ལྟུང་ཀུན་ལ་སྦྱར། སྤང་ཆེན་དེ་སྨད་པའི་སྤང་ལྟུང་ཀུན་ལ་སྦྱར་བ་རེད། ད་ཁ་སང་ང་འདིར་དོགས་གཅོད་བྱེད་ཚར་ཡིན་པ། བྱས་ཙང་སྨད་པའི་སྤང་ལྟུང་ཡིན་ན། སྤང་ཆེན་ཡིན་པས་ཁྱབ་པར་ཐལ་ཟེར་ན་ཁྱབ་ཀྱི་མི་འདུག་བ། འདུག་སེ། ད་འོ་ན་སྤང་ཆེན་སྨད་པའི་སྤང་ལྟུང་ཀུན་ལ་ཁྱབ་ཟེར་ཡ་དེ་ག་རེ་ལབ་དགོས་རེད། ཀུན་ལ་སྦྱར་ཟེར་དུས། འདུག་སེ་དོགས་གཅོད་གལ་སྲིད་བྱེད་ཚར་བ་ཅིག་ད་དེ་མ་གཏོགས་པའི་གི་གང་ཟག་ཁྱད་པར་ཅན་གྱི་འོ་འདུག་སེ་ལ་ཡ་གང་ཟག་དེ་ལ་ཡ་སྤང་ཆེན་ཡོད་པ་མ་རེད། སྤང་ཆེན་མེད་དེ་ག་ལ་ཟེར། དངོས་པོ་དེ་སྤང་མི་དགོས་པའི་ཕྱིར། ཆོས་ཅན་ལ་མིན། ཆོས་ཅན་དེ་ལ་སྤང་ལྟུང་ཡོད་རེད་དེ། དཔེར་ན་ཆོས་གོས་འབྲལ་ལྟུང་ལ་སོགས་པ་ཡོད་རེད་དེ། ཡིན་ན་ཡང་ག་ལ་ཟེར་དེ་སྤང་ཆེན་མ་རེད། མ་ཡིན་ཏེ། ལྟུང་བ་དེ་བཤགས་པ་ལ་གཞི་ཡི་དངོས་པོ་དེ་སྤང་བྲལ་བཏང་མི་དགོས་པའི་ཕྱིར། འོ་ན་དེ་ཅི། ད་ཡན་ལག་གི་ཁྱབ་པ་ཟེར་དུས་ཤན་དེ་ལ་ཞག་ཆེན་གྱི་ཁྱབ་པ་དང་སྤང་ཆེན་གྱི་ཁྱབ་པ་དེ་ཁྱབ་པ་འགྲོ་ཚར་བ་ཅིག་ད་གཉིས་པ་དབྱེ་བ་དེ་རེད་བཞག་གཉིས་པ་དབྱེ་བ་དེ་ལ། ད་ད་གིན་དེ་རེད། ཞག་ཆེན་དང་སྤང་ཆེན་གཉིས་འགྲོ་ཚར་ཡ་དེ་རེད་བ། ཞག་ཆེན་དང་སྤང་ཆེན་གཉིས་བྱས། ད་ཡང་ཞག་ཆེན་དེ་ལ་ཡང་ད་གིན་ང་ཚོ་ཞག་ཆེན་དེ་ལ་ལྔ་བཞག་ཡོད་བ། འཆག་ཉིན་འཇུག་ཉིན་མ་ཡི་ཆོས་གོས་ཟླ་བ་ཕྱེད་ཕྱེད་མ་ལོན་པ་ལ་ལྔ་བཞག་ཡོད་བ། ལྔ་ཡི་ནང་ལ་གོས་བྱང་ཆུབ་འཆང་པོ་དང་ལྷུང་བཟེད་བྱང་ཆུབ་འཆང་པོ་གཉིས་ལ་བྱས་པ་ཡིན་ན་ཞག་ཆེན་ཁྱད་པར་ཅན་གཅིག་དང་ཁྱད་པར་ཅན་མ་ཡིན་པ་གཉིས་གཉིས་ཡོད་རེད། གོས་དང་ལྷུང་བཟེད་ཤན་ལ་ཁྱད་པར་ཅན་ཡིན་མིན་གཉིས་གཉིས། ད་གོས་དང་ལྷུང་བཟེད་ཤན་ལ་ཡ་ཞག་ཆེན་དེ་ལ་ཡ་ཞག་ཆེན་ཁྱད་པར་ཅན་དང་ཁྱད་པར་ཅན་མ་ཡིན་པའི་གི་དོན་ག་རེ་རེད་ཟེར་ན། ཕྱིན་ཅི་མ་ལོག་པའི་གི་ཨ་ནི་ཕྱིན་ཅི་མ་ལོག་པ་ལ་ཡ་ཤན་ཞུགས་པ་ཡིན་ན་ཨ་ནི་ག་རེ་ལབ་སོང་། ཁྱད་པར་ཅན་མ་ཡིན་པ་རེད། ད་ཕྱིན་ཅི་མ་ལོག་པའི་གི་ཕྱིན་ཅི་ལོག་པ་དེ་ལ་ཡ་ཤན་འདེབས་པ་ཡིན་ན་ག་རེ་ལབ་སོང་། ཁྱད་པར་ཅན་རེད། འོ་ད་འདུག་ཟེར་ནས་བྱས་ཙང་ཡིན་མིན་གཉིས་གཉིས། ཕྱིན་ཅི་མ་ལོག་པས་མ་ལོག་ལ་ཞུགས་ཁྱད་མིན། མ་ལོག་པས་ལོག་ལ་ཞུགས་པ་ཁྱད་པར་ཅན་ཡིན་ཏེ་ཟེར་འདུག་འོ་ད་འདུག་སེ། ཁྱད་པར་ཅན་དང་ཁྱད་པར་ཅན་མ་ཡིན་པའི་གི་དོན་དེ་འགྲོ་ཚར་བ་བྱས། ད་ཕྱི་མ་ཟེར་དུས་ཁྱད་པར་ཅན་མ་ཡིན་ཁྱད་པར་ཅན་དེ་རེད་བ། ཕྱིན་ཅི་མ་ལོག་པས་ཕྱིན་ཅི་ལོག་པ་ལ་ཡང་ཤན་ཞུགས་པ་དེ་ལ་ཞག་ཆེན་ཁྱད་པར་ཅན་ཟེར་བ། ཁྱད་པར་ཅན་དེ་ལ་ཡང་ག་ཚོད་ཡོད་རེད་ཟེར་ན། འོ་མཉམ་དང་མི་མཉམ་འདྲེན་ཚུལ་གཉིས། ཤན་འདེབས་བྱ་དང་ཤན་འདེབས་བྱེད་གཉིས་པོ་དེ། དུས་མཉམ་པ་དང་དུས་མི་མཉམ་པ་ཟེར་ནས་གཉིས། འདྲེན་ཚུལ་མཉམ་དང་མི་མཉམ་འདྲེན་ཚུལ་གཉིས་ཡོད་རེད། ད་དང་པོ་ཤན་འདེབས་བྱ་དང་འདེབས་བྱེད་གཉིས་མཉམ་པ་དེ་ག་རེ་བཞག་ཟེར་ན། ཚེས་གཅིག་གོས་གཉིས་རྙེད་པས་གཅིག་བྱིན་རླབས། ཅིག་ཤོས་ཕྱིན་ཅི་མ་ལོག་པ་དེ་བཞག་པ་ཡིན་ན་11་པའི་སྐྱ་རེངས་ཤར་བའི་ཚེ་ན་ཆོས་ཅན་ཟེར་བ་དང་། དེ་ལ་ཡང་ཕྱིན་ཅི་མ་ལོག་པ་དེ་ལ་ཡང་རང་སྟོབས་ཀྱིས་ལྟུང་བ་དང་། ཕྱིན་ཅི་ལོག་པའི་གོས་དེ་ལ་ཡང་རང་སྟོབས་ཀྱིས་ལྟུང་བ་ཡོད་མ་རེད། ཁོ་ཕྱིན་ཅི་ལོག་ཡོད་རེད་བ། རེད་དེ་ཡིན་ནའང་ཁོ་ལ་ཤན་སྟོབས་དགོས་ཀྱི་རེད། བྱས་ན་ག་རེ་བྱས་ནས་དགོས་ཀྱི་རེད་ཟེར་ན། ཕྱིན་ཅི་མ་ལོག་པའི་གོས་དེ་ཡང་ ཞག་11་བར་དུ་རེད་ཚར་རོ། བྱིན་གྱིས་མ་བརླབས་པ་བྱས་ནས་རེད་བ། ཚེས་92་ཉིན་ནས་གཅིག་ལ་བྱིན་གྱིས་མ་བརླབས་པ་བྱས་ནས་11་བར་དུ་སྐྱ་རེངས་ཤར་འགྲོ་བ་རེད། འོ་དེ་གི་བྱིན་གྱིས་བརླབས་པའི་གོས་དེ་ལ་ག་རེ་ལབ་སོང་། འོ། ཤིང་གོས་འགྲོ་གི་རེད་ཟེར་ན་ཤིང་དེ་འགྲོ་གི་ས་རེད། ཤིང་མ་རང་སྟོབས་ལྷག་མ་ཤིང་སྟོབས་སོ། ད་འདི་ལ་རྟགས་གསལ་ག་རེ་གཏང་དགོས་ཟེར་ན་བ་ན་ཡ། ཚེས་1་ལ་གོས་གཉིས་རྙེད་པའི་གཅིག་བྱིན་བརླབས་གཅིག་བྱིན་གྱིས་མ་བརླབས་པ་བཞིན་11་པའི་སྐྱ་རེངས་ཤར་བ་དེ་ཡི་ཚེ་ན། བྱིན་གྱིས་མ་བརླབས་པའི་གོས་དེ་གིས་ཡ་བྱིན་གྱིས་བརླབས་པའི་གོས་དེ་ལ་ཡ་ཤིང་འདས་པ་ཡིན་པར་ཐལ། འདོད་ལབ་པ་རེད། ཤིང་འདས་པ་མ་ཡིན་པར་ཐལ། ཤིང་འདས་པ་ལ། ཤིང་འདས་པ་དེ་ལ་ཞག་མ་ལོན་པར་ལོན་པར་བྱེད་དགོས་པ་ལ་ཁོ་ལ་ཞག་ལོན་པས་ཞེས་ལབ་ན། འདི་འདྲ་འོག་ལ་ཡོད་རོགས་འདི། ང་ཚོ་འདི་འོག་ལ། འདས་དུས་རང་རང་ཞག་གྲངས་མཚན་མོ་དང་། འདས་པའི་ཞག་མ་ལོན་པར་ལོན་བྱས་ནས། ཤིང་སྟོབས་རྒྱུ་སྟོབས་ཚང་བར་བྱས་པ་ཡིན་ཟེར་དུས་11་པའི་སྐྱ་རེངས་ཤར་བ་དེ་ཡི་ཚེ་ན། བྱིན་གྱིས་མ་བརླབས་པའི་གོས་དེ་ལ་ཡ། གོས་དེ་གིས་འདས་རྗེས་བྱིན་གྱིས་མ་བརླབས་པའི་གོས་དེ་གིས། འདས་ཞག་བྱིན་གྱིས་བརླབས་པའི་གོས་དེ་ལ་ཡ་ཤིང་འདས་པ་ཡིན་པས། རེད། ཤིང་འདས་པའི་གི་དུས་དེ་ལ་ག་རེ་དགོས་རེད་ཟེར་ན། རང་རང་ཞག་གྲངས་མཚན་མོ། རང་རང་གི་ཞག་གྲངས་ཀྱི་མཚན་མོ་དག་ལ་ཡ་འདས་པའི་ཞག་མ་ལོན་པར་ལོན་པར་བྱས་པ་ཅིག་དགོས་ཀྱི་རེད་ཟེར་གི་རེད། ཞག་མ་ལོན་པར་ལོན་པར་བྱས་པ་མ་ཡིན་པར་ཐལ། ཁོ་ཞག་ལོན་པས། ལབ་ན་ལན་ག་རེ་རྒྱབ། ཞག་ལོན་11་པའི་སྐྱ་རེངས་ཤར་ཚར་རོ། 11་པའི་སྐྱ་རེངས་མ་ཤར་གོང་ལ་ཤིང་འདས་པ་རེད། 11་པའི་སྐྱ་རེངས་མ་ཤར་གོང་ལ་ཤིང་འདས་མེད་པ་སྣང་ལ་ཚེས་བཟང་གིས་སྟོང་པ་ཡིན་པའི་ཕྱིར། ཨོ་ཡ། སྣང་ལ་ཚེས་བཟང་གིས་སྟོང་པ་ཡིན་པའི་ཕྱིར། ཁྱད་པར་མ་བྱུང་། ཁྱེད་ཚོ་བརྗོད་སྟོང་མེད་པའི་ཕྱིར། བརྗོད་སྟོང་མེད། ཁྱེད་གནས་པ་ལ་ནི་བརྗོད་ཡུལ་སྣོད་ཉིད་དོ་ཟེར་ཡ་གི་དེ་ག་དོ་ལ་བརྗོད་ཡུལ་སྟོང་པ་ཡོད་མ་རེད་བ། ཡོད་མེད། གནས་པའི་ཆོས་དང་བུད་མེད་ཉིད་གསུམ་ལ་བརྗོད་སྟོང་གསུངས་པ་ལབ་པ་རེད་བ། ཁྱེད་དེ་མ་གཏོགས་བྱ་བྱེད་བྱམས་པ་ལ་སོགས་པ་དེ་ཚོ་ལ་ཞག་མ་10་ཡི་རིང་དེ་ལ་ནི་ག་རེ་ཟེར་སོང་། སྣང་ལ་ཚེས་བཟང་གིས་སྟོང་པ་ཡིན་པའི་ཕྱིར། དེ་ཡིན་དུས་ཤིང་སྟོང་མེད་པའི་ཕྱིར། 11་པའི་སྐྱ་རེངས་མ་ཤར་གོང་ལ། ཁྱེད་11་པའི་སྐྱ་རེངས་མ་ཤར་གོང་ལ་ཤིང་སྟོང་མེད་པའི་ཕྱིར། ཤིང་སྟོང་མེད་པ་རྩ་ནང་འགྲོ་སྟོང་པ་མེད་པའི་ཕྱིར། ད་ཁ་སང་ང་ཚོ་ཁྱད་པར་ཞིག་དུས་ག་ལ་བྱིན་གྱིས་བརླབ་དགོས་སྙམ་ནས་མ་བསམ་ན། ཉེས་བྱས་གཅིག་གི་རེད། ཚོགས་དྲུག་ལན་བརྒྱ་ཡིན་པ། ད་ལྟ་ང་གཏོང་ས་ཡིན་པ། ཁོ་བྱིན་གྱིས་བརླབ་དགོས་བསམ་པ་ཡིན་ན། ཨ་ནི་ཚོགས་དྲུག་ཡིན་ནའི་རིགས་འགྲེ་ཡིན་ནའི་ལྟུང་བ་ཆུང་ནས་མེད་པ་ཉེས་བྱས་ཙམ་ཡང་མེད་པ་བརྗོད་སྟོང་ཕར་བཞག་ནས་ག་ལ་སོང་། གལ་སྲིད་ཚོགས་དྲུག་བྱས་ན་བརྗོད་ཡུལ་སྟོང་པ་མེད་པ་ལ་དགོངས་ས་རེད། དེ་བཞིན་ཅི་དང་ག་ཟེར། བསླབ་བྱ་དེ་ཉེས་བྱས་ད་ང་ཚོ་བྱེད་ཡོད་རེད་ལབ་པ་རེད་བ། བྱིན་གྱིས་མ་བརླབས་བརླབ་དགོས་མ་བསམ་ན་ཟེར། ད་བྱིན་གྱིས་བརླབ་དགོས་བསམ་མཁན་དེ་ལ་ག་རེ། ལྟུང་བ་ཁོ་རང་མེད་པའི་ཕྱིར། བརྗོད་སྟོང་པོ་དེ་མེད་པ་ཞེས་བྱ་བྱས་ནས་ལྟུང་བ་ཁོ་རང་མེད་པའི་ཕྱིར། མི་འདུག་བ། མི་འདུག་ན་11་པའི་སྐྱ་རེངས་མ་ཤར་བའི་གོང་དེ་ལ་ཡང་། ཤིང་འདས་ཡ་ཁོ་རང་མེད་པའི་ཕྱིར། ཤིང་སྟོང་གི་ལྟུང་བ་མེད་པའི་དང་པོ་དེ་ལ་ཤིང་སྟོང་གི་ལྟུང་བ་མེད་པའི་ཕྱིར། ཤིང་སྟོང་གི་ལྟུང་བ་མེད་པའི་ཕྱིར། མེད་ཨ་ད། སྣང་ལ་ཚེས་བཟང་གིས་སྟོང་པ་ཡིན་པའི་ཕྱིར། འོ་འདི་རེད། དེ་ཡིན་ན་ད་ཤིང་ག་དུས་འདས་པ་རེད་ཟེར་ན་ཤིང་སྟོང་གི་ལྟུང་བ་ག་དུས་སྐྱེས་པ་རེད་ཟེར་ན། 11་པའི་སྐྱ་རེངས་ཤར་བའི་ཚེ་ན་ཤིང་སྟོང་གི་ལྟུང་བ་སྐྱེས་པ་རེད་ཟེར་ག་ཡོད་རེད། བྱས་ན་11་པའི་སྐྱ་རེངས་ཤར་བའི་ཤིང་སྟོང་གི་ལྟུང་བ་སྐྱེས་པ་ཡིན་ན་དེའི་གོང་ལ་ཤིང་སྟོང་གི་ལྟུང་བ་མི་སྐྱེ་བའི་ཕྱིར། དེའི་གོང་ལ་ཤིང་སྟོང་གི་ལྟུང་བ་མ་སྐྱེས་སམ། ཤིང་སྟོང་གི་ལྟུང་བ་མི་སྐྱེ་བ་ཡིན་ཙང་ཤིང་མ་འདས་པའི་ཕྱིར། ཤིང་འདས། ཤིང་མ་འདས་ཨ་ད་ཤིང་འདས་ན་ཤིང་གོས་དགོས་པའི་ཕྱིར། ཤིང་མེད་པའི་ཕྱིར། ཤིང་ཉེས་པ་ཡོད་རེད། ཉེས་པ་ཟེར་དུས་ལྟུང་བ་དེ་རེད་བ་དེ་ནི། ཉེས་པ་མེད་པའི་ཕྱིར། ཉེས་པ་དེ་ཡིན་གྱི་མིན་གྱི་ཉེས་པ་ཡིན་ན་ལྟུང་བ་དེ་ཡོད་དགོས་མེད། ཉེས་པ་ཟེར་དུས་ག་ཟེར་བ། བཅས་པ་དང་འགལ་བའི་ཉེས་པ་དེ་རེད་བ། དེ་རེད་བ། བྱས་ན་ཡང་ཤིང་སྟོང་གི་ལྟུང་བ་དེ་མེད་པའི་ཕྱིར། མེད་ན་ཤིང་མ་འདས་པར་ཐལ་གཏོང་གི་ཡོད་རེད། 11་པའི་སྐྱ་རེངས་མ་ཤར་གོང་ལ་ཤིང་མ་འདས་པར་ཐལ། མེད་ན་ཤིང་སྟོང་གི་ལྟུང་བ་མི་འབྱུང་བའི་ཕྱིར། ཤིང་སྟོང་གི་ལྟུང་བ་མེད་ན་མ་ཁྱབ། ཤིང་མ་འདས་པར་ཐལ། ཤིང་སྟོང་གི་ལྟུང་བ་མེད་པའི་ཕྱིར། མ་ཁྱབ། ཤིང་འདས་ཏེ། ཤིང་འདས་ཏེ་ཁོའི། ཤིང་ཁོ་རང་ཡོད་མ་རེད། འདས་ཡ་ཡོད་མ་རེད་བ་ཟེར། ཤིང་འདས་པ་ཟེར་ནི། ང་ཚོ་འོག་ལ་ག་ལ་སོང་། སྤང་ཤིང་གི་མཚན་ཉིད་སྦྱང་བ་དེ། སྤང་ཤིང་ག་ཟེར་སྤང་ཤིང་གི་མཚན་ཉིད་ག་འདི་འོག་ལ་ད་འདི་ནི་མ། ངས་འདི་དེ་འཁྲུག་དེ་ངས་འདྲ་ཞིག་འདུག་ག་རེ་ངོ་བོ་ག་རེ་བཞག་རེད། ངོ་བོ། འདས་རྗེས་རང་གི་འདས་རྗེས་དེ་ཡིས་རང་གི་འདས་རྗེས་ལ་ཉེས་ཞུགས་ཆག་ཆག་ཞུགས་ཏེ་ཤིང་གི་དོན་ཟེར་ཉེས་པ་ཞུགས་པ་ཟེར་རོ། འདས་རྗེས་དེ་ཡིས་རང་གི་འདས་བྱ་དེ་ལ་ཡང་ ཉེས་པ་ཞུགས་པ་མ་ཡིན་པར་ཐལ་ཟེར། ཉེས་པ་ཞུགས་པ་རེད། ཤིང་དེ་ནི་ཉེས་པ་ཞུགས་པ་ཡིན་པར་ཐལ། ཡོད། ད་ཉེས་པ་ཡོད་པར་ཐལ་ཟེར། ཉེས་པ་ཡོད་ཟེར་ཉེས་པ། ཉེས་པ་མེད་པ་ལྟུང་བ་མེད་པའི་ཕྱིར། མ་ཁྱབ་ཟེར། ཉེས་པ་དེ་ག་རེ་རེད། ཉེས་པ་ལྟུང་བ་མ་ཡིན་པར་ཐལ། བྱིན་གྱིས་མ་བརླབས་པའི་ཉེས་པ་ཞིག་རེད་བ། དེ་ཉེས་པ་དེ་རེད་ཟེར། བྱས་ན་དེ་ཉེས་པ་མེད་པའི་ཕྱིར། དེ་བྱིན་གྱིས་མ་བརླབས་འདྲིས་རྒྱ་ཉག་ཆུང་བའི་ཕྱིར། དེ་རོ། དེ་ག་རེ་ཟེར་ན་ལྟུང་བ་དངོས་གཞི་11་པའི་སྐྱ་རེངས་མ་ཤར་བའི་གོང་ལ་ཟེར། ཅེས་ལྟུང་བ་དངོས་གཞི་དེ་ཕར་བཞག་བསམ་པ་མེད་དེ་ལས་ཅི་ཡོད་ཀྱི་ཉེས་པ་ཡོད་དེ། དེ་ཚོ་སྐད་ཆ་དེ་མ་རེད། ད་ངས་ད་གིན་དེ་ཚོ་སྐད་ཆ་དེ་མ་རེད་ལབ་སོང་། ཉེས་པ་ཡོད། བྱས་ཙང་བསམ་པ་བྱིན་གྱིས་བརླབ་དགོས་ཟེར་བའི་བསམ་པ་ཡོད་མེད་ཀྱི་ཐོག་ནས་ཁྱད་པར་འབྱེད་ཚར་བ་ཟེར། འབྱེད་ཚར། འདི་ཁ་ཐོག་ལ་སྐད་ཆ་ག་རེ་བཤད་དགོས་ཟེར་ན། ད་བསམ་པ་ཡོད་རྒྱུ་དེ་ལ་ཉེས་པ་ཁོ་རང་མེད་ལབ་ཚར་བ་ཟེར། ཨ་རེད། བྱིན་གྱིས་བརླབ་དགོས་སྙམ་པའི་དགེ་སློང་དེ་ལ་བསམ་པ་དེ་ཡོད་ན་ཞག་10་གི་ནང་ལོགས་ལ། གོས་ག་ཚོད་ཅིག་འཆང་པ་ཡིན་ན་ཉེས་པ་མེད་པའི་ཕྱིར། མེད། ཉེས་པ་འདི་དང་འདི་ལ་འདི་ཆུ་ན། བདེ་གཤེགས་དེ་གི་ཚེས་པ་1་ལ་གོས་གཉིས་རྙེད་ནས་གཅིག་ལ་བྱིན་གྱིས་བརླབས། གཅིག་ལ་བྱིན་གྱིས་མ་བརླབས་པར་བཞག་པ་ཡིན་ན་ཟེར། ད་སྐད་ཆ་ག་རེ་ལབ་སོང་ང་། 11་པའི་སྐྱ་རེངས་ཤར་ཡོད་ཟེར་ན་ཤིང་ཏོག་གོས་དགོས་རེད་ཟེར་ཡིན་པ། ཨ་ནི་ཤིང་དེའམ་ཤིང་ཏོག་གོས་པ་མ་ཡིན་པ་ནི་ཤིང་དེ་དུས་ལ་ཤིང་མ་འདེབས་པས། 11་པའི་སྐྱ་རེངས་ཤར་ཡོད་ཟེར་ན་ཤིང་མ་འདེབས་པས་ཟེར། ཤིང་མ་འདེབས་པར་ཐལ། ཤིང་འདེབས་པ་དེ་ལ་ག་རེ་ཟེར་སོང་། ཞག་མ་ལོན་པ་ཅིག་དགོས་པས་ཟེར། ཞག་མ་ལོན་པ་11་པའི་སྐད་ཅིག་ད་ཡོད། སྐད་ཅིག་ག་ལ་འདེབས་པ། བྱས་ད་11་པའི་སྐྱ་རེངས་ཤར་ཡོད་ཚེ་ན་མི་འདུག་ཨ་ཟེར། ཡོད་མ་རེད། ཡོད་མ་རེད། ད་ཤིང་ག་དུས་འདེབས་པ་རེད་ཟེར་ན། 11་པའི་སྐྱ་རེངས་མ་ཤར་གོང་ལ་ཤིང་འདེབས་པ་རེད། འོ་འདེབས་པ། 11་པའི་སྐྱ་རེངས་མ་ཤར་གོང་ལ་བྱས་པ་ན་ཞག་10་གི་ནང་ཚན་རེད་བ་ཟེར། ནང་ཚན་རེད་བ། ནང་ཚན་ལ་བྱས་ན་བྱིན་གྱིས་མ་བརླབས་པའི་གོས་དེ་གིས་བྱིན་གྱིས་བརླབས་པའི་གོས་དེ་ལ་ཡང་ཤིང་འདེབས་ཡ་མེད་པའི་ཕྱིར། འདེབས་ཡ་ཡོད་རེད། ཤིང་འདེབས་ཡ་མེད་པ་དེ་ལ་ཤིང་མ་འདེབས་པའི་ཕྱིར། དེ་ལ་ཉེས་པ་མ་ཞུགས་པའི་ཕྱིར་ལ་ཡིན། ཉེས་པ་ཞུགས་པ་ཉེས་པ་མ་ཞུགས་པ་ཉེས་པ་མེད་པའི་ཕྱིར། ཉེས་པ་ཡོད། ཉེས་པ་མེད་པ་ལྟུང་བ་མི་འདུག་བ་ཟེར་བ། ཁྱད་པར་མ་བྱུང་ཟེར། ཉེས་པ་དེ་ག་རེ་རེད་ཟེར། ཉེས་པ་དེ་བྱིན་གྱིས་བརླབས་དགོས་ཁོས་མ་བརླབས་པའི་ཉེས་པ་ཞུགས་པ། བྱིན་གྱིས་མ་བརླབས་པའི་ཉེས་པ་ཡོད་མ་རེད་བ་ཟེར། བྱིན་གྱིས་མ་བརླབས་པའི་ཉེས་པ་མེད་པའི་ཕྱིར། རེད། བྱིན་གྱིས་མ་བརླབས་པའི་ཉེས་པ་མེད་པ་དང་བྱིན་གྱིས་བརླབས་མི་དགོས་པའི་ཕྱིར། བྱིན་གྱིས་བརླབས་དགོས་རེད། བྱེད་སྟངས་བྱས་ན། བརླབས་དགོས་མ་བརླབས་ནས་ཉེས་པ་ཡོད་མ་རེད་བ་ཟེར། ནང་ལ་ཚད་བཟུང་སྟེར་བ། ནང་ལ་ཚད་བཟུང་གི་ཁོའི་གོང་ལ་ལྟུང་བ་དངོས་གཞི་མ་བྱས་པར་ནང་ལ་ཚད་བཟུང་ཟེར་མ་གཏོགས་བྱ་བ་ཉེས་བྱས། ཤེས་ཟིན་ཟེར། ཉེས་པ་མེད་པ་ཉེས་པ་རེད། ཉེས་པ་དེ་ཡོད། ནང་ལ་ཚད་བཟུང་ཟེར་ནས་ཉི་མ་གཅིག་གཅིག་ད་བྱིན་གྱིས་བརླབས་དགོས་བསམ་པ་ཡིན་ནའི་ཉེས་པ་ཡོད་པར་ཐལ། དེ་ལས་ད་ཅང་ཁྱད་པར་གང་ཡང་མི་འདུག་བ་དེ་ནི། ཡོད། བཅས་ལྡན་དགེ་སློང་བྱིན་གྱིས་བརླབས་དགོས་བསམ་པ་དང་བྱིན་གྱིས་བརླབས་དགོས་མ་བསམ་པ་གཉིས་ལ་ཁྱད་པར་ཕྱེ་བ་མ་ཡིན་པར་ཐལ། གལ་སྲིད་ང་ཚོས་ག་རེ། བང་ང་དང་འདུལ་བ་སྡུད་པ་གི་ལུང་དྲངས་ཡིན་པ། རིགས་ཁྲིམས་དང་ལུང་དྲངས་ཡིན་པ། བྱིན་གྱིས་བརླབས་དགོས་མ་བསམ་པ་ཡིན་ན། ནི་ཉེས་པ་གཅིག་གི་རེད་ལབ་ཡིན་པ། ཚོགས་དྲུག་རྣམས་དེ་ལ་ག་ལབ་པ་རེད། ད་དེ་སྦྱོར་ལྟུང་མ་རེད། འོ་དེ་ཙམ་གྱིས་མ་གཏོགས་པའི་གི་སྦྱོར་བའི་ལྟུང་བ་མ་རེད་ལབ་པ་རེད། ད་བྱིན་གྱིས་བརླབས་དགོས་བསམ་མཁན་དེ་ལ་རྩ་བ་ཉིད་ཉེས་པ་མེད་པས་ཟེར་བ་རེད། བྱིན་གྱིས་བརླབས་དགོས་བསམ་པ་དེ་ལ། ང་ད་སྤྱིར་བཏང་དུ་དོགས་གཅོད་བྱེད་ཀྱི་རེད། ཤིང་འདེབས་པ་ཡིན། སྤྱིར་བཏང་ལ་ཡ་དེ་ལབ་ཀྱི་རེད། ད་ཤིང་འདེབས་པ་ཡིན། ཤིང་ཏོག་གི་ལྟུང་བ་མི་འབྱིན། ཤིང་འདེབས་པའི་དུས་དེ་ད་དེ་གའི་ལབ་པ་འགྲེལ་བཤད་དེ་ཡི་རང་གི་འགྲེལ་བཤད་ལ་མ་རེད་བ། དེ་གར་འདེབས་དུས་རང་རང་ཞག་གྲངས་ཐ་མ་མཚན་མ་དང་འདེབས་པའི་ཞག་མ་ལོན་པ་ལོན་བྱས་ནས་ཤིང་ཏོག་རྒྱུ་དུས་ཚང་བ་བྱས་པ་ཡིན་ཟེར་བ། ཤིང་འདེབས་ཡ་དེ་11་པའི་གང་རེད་གོ། ཤིང་འདེབས་པ་རེད། ཤིང་འདེབས་པ་དང་ཤིང་ཏོག་གི་ལྟུང་བ་འབྱུང་ཡ་གཉིས་ལོགས་ཀ་བཞག་པ་རེད། ཤིང་ཏོག་གི་ལྟུང་བ་ག་དུས་འབྱུང་བ་རེད་ཟེར་ན་11་པའི་སྐྱ་རེངས་ཤར་ཡོད་ཟེར་ནས་འབྱུང་ངོ་། ཤིང་ག་དུས་འདེབས་པ་རེད་ཟེར་ན། དེའི་གོང་ལ་ཡང་ཤིང་འདེབས་པ་རེད། ད་ཡིན་ན་ཤིང་འདེབས་པ་ཡིན་ཟེར་ན་ལྟུང་བ་མེད་པར་ཉེས་པ་ཡོད་མ་རེད། ཧ་གོ་སོང་། ཉེས་པ་ཡོད་ཟེར་གི་ཡོད་མ་རེད། ད་ད་ཟེར་སྟངས་མ་ཡིན་ན་བ་ནི་ཤིང་འདེབས་པ་ཡིན་ན། ཤིང་འདེབས་པ་ཡིན། ཤིང་ཏོག་ཡོད་པ་ད་ཟེར་ན་ཅིའི་ཕྱིར། ཅེ་ན་ཤིང་ཏོག་མེད་དེ། ཤིང་ཏོག་ཡོད་ན་འདེབས་བྱེད་དེ་གི་རང་གི་འདེབས་བྱེད་ལ་ཉེས་པ་ཞུགས་པ་དེ་ཡོད་དགོས་རོ། དེ་ཤིང་ཏོག་གི་ངོ་བོ་དེ་རོ། འདེབས་བྱེད་དེ་རང་གི་འདེབས་བྱེད་ལ་ཉེས་པ་ཞུགས་པ་དེ་ཡོད་པ་ད་ཟེར་ན་ཅིའི་ཕྱིར། དེ་གི་ཁྱོད་རང་དེ་ཡོད་ལབ་དགོས་དེ་མེད་ལབ་དགོས། ཤིང་འདེབས་པའི་ཟེར་ན་ཁྱབ་པ་མ་བྱུང་། ཤིང་འདེབས་ཚུལ་ག་ཚོད་ཁེ་འདེབས་ཚུལ་ག་རེ་རེད་ཟེར་དུས། ཞག་མ་ལོན་པ་ལོན་པ་བཤད་ཡ་རེད། ཧ་གོ་སོང་། ཞག་མ་ལོན་པ་ལོན་པར་བཤད་པ་དེ་ཡིན་སོང་ན་ཤིང་འདེབས་པ་དེ་ལབ་དགོས་རེད་མ་གཏོགས། འདེབས་བྱེད་དེ་རང་གི་འདེབས་བྱེད་ལ་ཉེས་པ་ཞུགས་པ་དེ་ལ་ཤིང་འདེབས་པའི་དོན་དག་རེད་པས་ཟེར་ན་དེ་མ་རེད། འདེབས་བྱེད་དེ་རང་གི་འདེབས་བྱེད་ལ་ཉེས་པ་ཞུགས་པ་དེ་ག་རེ། ཤིང་ཏོག་གི་ལྟུང་བ་གི་དོན་རོ། དེ་ཡིན་ཁྱད་པར་འབྱེད་དགོས་འདུག་ཨ། འདི་འདྲ་ཅིག་ད་སུ་བཏང་གི་རེད། རྩ་བའི་རྒན་གྱིས་ནོར་འཁྲུལ་སེལ་གྱི་དེ་གའི་ནང་བཏང་འདུག་ད་སིལ་བུ་ཅིག་ནི་རྒན་གྱི་འདི་ནང་ཡོད་རེད། དེ་ནང་གཟིགས་བཞག་གི་ཡིན་ན་ཡག་པོ་ཞིག་འདུག་ཨ། འདུག་ཅིག་ཡ། ཅིག་ཅིག་ད་མི་མཉམ་པ་དེ་ཡིན་ད། ད་ང་ཚོ་དུས་མཉམ་པ་དང་མི་མཉམ་པ་གཉིས་བཞག་ཡིན་པ། ཞག་ཆེན་ཁྱད་པར་ཅན་ལ་ད་ནི་མ་གདོང་ནི་མ་སྦྱར་ནས་འགྲོ་དགོས་རེད་ད། ཞག་ཆེན་ཁྱད་པར་ཅན་ལ་དུས་མཉམ་པ་དང་མི་མཉམ་པ་ཟེར་དུས་འདེབས་བྱེད་ད་གིན་ང་ཚོ་བྱིན་གྱིས་མ་བརླབས་པའི་གོས་དེ་ཡིན་པ། འདེབས་བྱ་དེ་ བྱིན་གྱིས་བརླབས་པའི་གོས་དེ་ཡིན་པ་ང་བསམ་དེ་བཏང་དགོས་ད། ད་འདས་རྗེས་བྱིན་གྱིས་མ་བརླབས་པའི་གོས་དང་འདས་ཞག་བྱིན་གྱིས་བརླབས་པའི་གོས་གཉིས་པོ་དེ་ལ་ཡང་དུས་མཉམ་པ་ཡིན་ངེས་ཀྱི། ད་གིན་ང་ཚོ་ཚེས་པ་1་ལ་གོས་གཉིས་རྙེད་ནས་གཅིག་བྱིན་གྱིས་བརླབས་གཅིག་བྱིན་གྱིས་མ་བརླབས་པ་བཞག་མཁན་དེ་ལ་འདས་རྗེས་འདས་ཞག་གཉིས་དུས་མཉམ་པ་རེད་དོ་བ། ཁོ་མཉམ་དུས་རྙེད་པ་རེད་བ། ད་གཉིས་པ་དེ་རེད། འདས་རྗེས་དང་འདས་ཞག་གཉིས་དུས་མི་མཉམ་པ། ཞོག་ཟེར་ན་ད་འདི་རེད། ཚེས་གཅིག་གོས་གཉིས་རྙེད་གང་ད་དེ་འོག་དེ་ཡིན་པས། ག་ལས་ད་ཚེས་གཅིག་གོས་རྙེད། ཚེས་ལྔའང་དེ་མཚུངས་རྙེད་ཟེར་བ་ད་དེ། ཚེས་པ་1་ལ་གོས་གཅིག་རྙེད། ད་ཡང་ཚེས་པ་5་རེ་ཡོད་དུས་ཡང་གོས་གཅིག་རྙེད་པ་ཡིན་ན། དེ་དང་མཚུངས་པ་ཅིག་གོས་གཅིག་རྙེད་པ་ཡིན་ན་ད་དེ་རེད། འདས་རྗེས་འདས་ཞག་གཉིས་ལོགས་ཀ་རེད་ཚར་སོང་ཨ། གོས་གཉིས་རྙེད། དྲུག་ལ་སྔར་བྱིན་གྱིས་བརླབས། དྲུག་ལ་སྔར་བྱིན་གྱིས་བརླབས། ད་ཚེས་པ་6་ལ་ག་རེ་ལབ་སོང་། ཚེས་པ་1་ལ་རྙེད་པའི་གོས་དེ་ལ་བྱིན་གྱིས་བརླབས། ད་ཚེས་པ་5་ལ་རྙེད་པའི་གོས་དེ་ལ་བྱིན་གྱིས་མ་བརླབས་པ་བྱས་ནས་བཞག་པ་ཡིན་ན་ཟེར། ད་འདི་རུ་དྲུག་ལ་སྔར་བྱིན་བརླབས། བྱིན་གྱིས་བརླབས་ཀྱང་ཕྱི་མ་ནི་མ་བརླབས་བཞག་ན་ཟེར། ད་11་པའི་སྐྱ་རེངས་ཤར་སོང་ན་ཡ། ཤིན་ཏུ་རབ་ཏུ་གདུངས་པའི་བར་དུ་འབྱུང་ཟེར་སོང་། ད་ནི་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད་འདི། ཨ་ནི་ཡ། ཤིན་ཏུ་རབ་ཏུ་གདུངས་པའི་བར་དུ་འབྱུང་བ་ཡིན་པར་ཐལ། ད་རང་སྟོབས་ཀྱིས་ལྟུང་བ་སུ་ལ་སྐྱེ་བ་རེད། རང་སྟོབས་ཀྱིས་ལྟུང་བ་དེ་ལ། བྱིན་གྱིས་བརླབས་པ། བྱིན་གྱིས་བརླབས་པ་ལ་རང་སྟོབས་ཀྱིས་ལྟུང་བ་སྐྱེ་ཡ་ཡོད་མ་རེད། ག་ཟེར་དེ། བྱིན་གྱིས་མ་བརླབས་པ་དེ་ལ་རང་སྟོབས་ཀྱིས་ལྟུང་བ་སྐྱེ་རྒྱུ་མེད་ཨ། ད་བྱིན་གྱིས་མ་བརླབས་པ་དེ་ལ་ཚེས་ཉི་མ་ལྔ་མ་གཏོགས་འགྲོ་མེད་པའི་ཕྱིར། ཁྱབ་པ་མ་བྱུང་། བྱས་ན་ཞག་11་པའི་སྐྱ་རེངས་ཤར་མེད་པའི་ཕྱིར། 11་པའི་སྐྱ་རེངས་ཤར་བ་འདི། ཁོ་ལ་ཡང་ཞག་མ་10་ཡི་བར་དུ་བཅང་ཆོག་གི་ཡོད་རེད་བ། ཚེས་པ་5་ལ་རྙེད་པའི་གོས་དེ་ལབ་ཤིག་ད་ང་ཚོ་11་པའི་སྐྱ་རེངས་ཤར་འགྲོ་གི་རེད་བ། ཚེས་པ་5་ལ་རྙེད་པའི་གོས་དེ་ལ་རང་སྟོབས་ཀྱིས་ལྟུང་བ་མི་སྐྱེ་བར་ཐལ། ཁོ་ལ་ལྟུང་བ་ཁྱོན་ནས་མེད་པའི་ཕྱིར། མེད་ཨ། ད་ཁོ་ཚེས་པ་10་ཡི་བར་དུ་བཅང་ཆོག་ཡོད། གནམ་ལ་ཚད་བཟུང་གི་ལྟུང་བ་ཡིན་པའི་ཕྱིར། རེད། ཚེས་པ་5་ལ་རྙེད་པའི་གོས་དེ་ཡང་བསྐྱར་ད་ལྟ་ཉི་མ་15་བར་དུ་ད་ཚེས་པ་15་བར་དུ་ཉར་ཆོག་ཡོད་ཕྱིར། ཡ་རེད། རེད་བ། ད་15་པའི་སྐྱ་རེངས་ཤར་དགོས། 11་པའི་སྐྱ་རེངས་ཤར་དགོས་རེད། 16་པའི་སྐྱ་རེངས་ཤར་དགོས་རེད། ད་16་པའི་སྐྱ་རེངས་ཤར་སོང་དེ་ནི་ཚེས་པ་5་ལ་རྙེད་པའི་གོས་དེ་ལ་ག་རེ། རང་སྟོབས་ཀྱིས་ལྟུང་བ་སྐྱེ་གི་རེད་བ། བྱས་ན་ཁོ་རྙེད་ནས་ཞག་མ་ལྔ་མ་གཏོགས་འགྲོ་མེད་པའི་ཕྱིར། ཚེས་པ་5་ལ་རྙེད་པའི་གོས་དེ་11་པའི་སྐྱ་རེངས་ཤར་འོང་དུས་ཉི་མ་དྲུག་མ་ད་ཉི་མ་ལྔ་མ་གཏོགས་འགྲོ་མེད་པའི་ཕྱིར་ལབ་ན་འགྲིག་འགྲོ་མེད་ཡིན་སོང་ན་ཁོ་ལ་རང་སྟོབས་ཀྱིས་ལྟུང་བ་མི་སྐྱེ་བའི་ཕྱིར། མི་སྐྱེ་ཡ་ད་ཁོ་ལ་ལྟུང་བ་མེད་པའི་ཕྱིར། ལྟུང་བ་མེད་པ་གནམ་ལ་ཚད་བཟུང་ཡིན་པའི་ཕྱིར། ཞག་མ་10་ཡི་བར་དུ་བཅང་ཆོག་ཡོད་ཕྱིར། སྙིང་ཡང་གདུང་ཟེར་ནས་གདུང་ཡང་། ཤིན་ཏུ་རབ་ཏུ་གདུངས་པའི་བར་དུ་ག་རེ་ལས་སྐྱེས་པ་ཡིན་ཟེར། ཅི་ས་དངོས་པོ་ཁྱེར་ཤོག་ཟེར་མཁན་དེ། བྱིན་གྱིས་མ་བརླབས་པའི་གོས་དེ་ལ་ཤིན་ཏུ་རབ་ཏུ་གདུངས་པའི་བར་དུ་སྐྱེ་བ་རེད། བྱིན་གྱིས་བརླབས་པའི་གོས་དེ་ལ་ཤིན་ཏུ་རབ་ཏུ་གདུངས་པའི་བར་དུ་སྐྱེ་བ་རེད་ལ། གཉིས་ཀ་ལ། གཉིས་ཀ་ལ་མི་སྐྱེ་བ་རེད། བྱིན་གྱིས་བརླབས་པའི་གོས་དེ་ལ་རང་སྟོབས་ཀྱིས་ལྟུང་བ་སྐྱེ་ཡ་མེད་པའི་ཕྱིར་ཟེར། གཉིས་ཀ་ལ་སྐྱེ་ཡ་ཡོད་མ་རེད་དེ། གཉིས་ཀ་ལ་སྐྱེ་ཡ་མེད་ན་ག་རེ་ལ་སྐྱེ་ཡ་ལ། བྱིན་གྱིས་མ་བརླབས་པའི་གོས་དེ་ལ་རང་སྟོབས་ཀྱིས་ལྟུང་བ་ཡོད་མ་རེད། མེད། ཤིན་ཏུ་རབ་ཏུ་གདུངས་པའི་སྤང་ལྟུང་སྐྱེ་ས་བརྗོད་རོགས། རང་སྟོབས་ཀྱིས་ལྟུང་བ་སྐྱེ་ས་དེ་ཁྱེར་ཤོག་ཟེར། བྱིན་གྱིས་མ་བརླབས་པའི་གོས་དེ་ཚེས་ལྔ། ཚེས་པ་5་ལ་རྙེད་པའི་གོས་དེ་ལ་ཤིན་ཏུ་ལྟུང་བ་སྐྱེ་11་པའི་སྐྱ་རེངས་ཤར་འོང་དུས་ལྟུང་བ་མི་སྐྱེ་བའི་ཕྱིར་ལ། མི་སྐྱེ་གི་རེད། མི་སྐྱེ་ཡང་ད་ཁོ་ལ་ད་ལྟ་ཞག་མ་10་ཡི་བར་དུ་ལྟུང་བ་མེད་པའི་ཕྱིར་ཟེར། མེད། བྱང་ཆུབ་ཆེན་པོ་ཡིན་པའི་ཕྱིར། བྱང་ཆུབ་ཆེན་པོ་ལ་ཞག་མ་10་ཡི་བར་དུ་བྱིན་གྱིས་མ་བརླབས་ན་ཡང་ལྟུང་བ་མེད་པའི་ཕྱིར། 10་རེ་མེད་ཨ་ན་ཁོ་ཚེས་པ་5་ལ་རྙེད་པའི་གོས་དེ་ཡིན་པའི་ཕྱིར། ག་རེ་གདུང་། ཡིན་ཡ་དེ་ལབ་དགོས་རེད་བ། ཚེས་པ་5་ལ་དྲུག་ལ་བྱིན་གྱིས་བརླབས་མཁན་གྱི་གོས་དེ་ཚེས་པ་1་ལ་རྙེད་པ་རེད་བ། དེ་བྱིན་གྱིས་མ་བརླབས་པ་དེ་ནི་ཚེས་པ་5་ཉར་བ་རེད་བ། གཅིག་རེད་བ། ད་ཚེས་པ་5་ལ་རྙེད་པའི་གོས་དེ་བྱིན་གྱིས་མ་བརླབས་པ་ཅིག་ནི་11་པའི་སྐྱ་རེངས་ཤར་འོང་དུས་ཉི་མ་ལྔ་རེ་འགྲོ་རོ། ད་བྱིན་གྱིས་བརླབས་པའི་གོས་དེ་བྱིན་གྱིས་མ་བརླབས་པ་ཅིག་ནི་ཉི་མ་ལྔ་བཞག་བྱེད་མཁན་དེ་གི་ཞག་མ་དེ་དང་གཅིག་ཚེས་པ་5་ལ་རྙེད་པའི་གོས་དེ་ཡང་བྱིན་གྱིས་མ་བརླབས་པ་ཅིག་ནི་ཉི་མ་ལྔ་རེ་འགྲོ་རེད། འོ་དེ་གཉིས་བསྡོམས་ནས་ཚེས་པ་5་ལ་རྙེད་པའི་གོས་དེ་ལ་ཡང་ལྟུང་བ་སྐྱེ་ཡ་མེད་པའི་ཕྱིར་ངས་དེ་ལབ་དགོས་ཀྱི། བསྡོམས་ནས་སྐྱེ་ཡ་མེད་པའི་ཕྱིར། ཁོ་རང་སྐྱེ་ཡ་མེད་ན་ཁོ་རང་གཞི་ཡི་དངོས་པོ་ཁོ་རང་ཚེས་པ་5་ལ་རྙེད་པའི་གོས་དེ་ལྟུང་བ་སྤྱི་དང་བྱང་ཆུབ་ཆེན་པོ་གི་ལྟུང་བ་སྤྱི་དང་མི་སྤྱི་བརྩི་ས་དེ། ཁོ་རང་ཉི་མ་གཅིག་ནས་ཉི་མ་10་བར་དུ་11་པའི་སྐྱ་རེངས་ཤར་མ་ཤར་བལྟ་དགོས་ལ། དེ་ལབ་དགོས་ད། དེ་མ་ཡིན་ན་བྱས་ཙང་དེ་གཞི་ཡི་དངོས་པོ་དེ་ག་རེ་བཞག་དགོས་རེད་ཟེར། སྤང་བྱང་ཆུབ་ཆེན་པོ་གི་ལྟུང་བ་སྐྱེ་ས་གི་གཞི་ཡི་དངོས་པོ་དེ་ཁྱེར་ཤོག་ལ། གཞི་ཡི་དངོས་པོ་དེ་ཚེས་པ་5་ལ་ཉེ་བའི་གོས་དེ་ཡིན་པའི་ཕྱིར། དེ་ཡིན་ན་ཁོ་ཞག་མ་10་ཡི་བར་དུ་ལྟུང་བ་མེད་པའི་ཕྱིར། དེ་ལ་དེ། ལྟུང་བ་ཡོད་རེད། ལྟུང་བ་མེད་པ་དང་ཁོ་སྣང་ལ་ཚད་བཟུང་ཡིན་པའི་ཕྱིར་ཟེར། ཨ་ལས་དངོས་གཞི་གཅིག་སྐད་ཆ་བཤད་དགོས་རོ། དངོས་གཞི་ཨ་ལས་བཞོས་ལྟུང་ཕར་བཞག་ནས་དངོས་གཞི་ཁོ་རང་མེད་པའི་ཕྱིར་ཟེར་བ་རེད། འོ་རེད། དངོས་གཞི་ཕར་བཞག་ནས་བཞོས་ལྟུང་ཁོ་རང་མེད་པའི་ཕྱིར་རོ། ཞག་གཅིག་རྐྱང་པོ་དེ་ལ་ག་རེ་རེད། 11་པའི་སྐྱ་རེངས་མ་ཤར་གྱི་བར་དུ། དངོས་གཞི་ཕར་བཞག་ནས་བཞོས་ལྟུང་བ་ཅི་ཡང་མེད་པའི་ཕྱིར། མེད་ན་ཚེས་པ་5་ཉེ་བའི་གོས་ལ་ཡང་ཚེས་པ་11་པའི་སྐྱ་རེངས་ཤར་འོང་དུས་ཞག་གཅིག་རྐྱང་པོ་གི་ལྟུང་བ་མི་སྐྱེ་བར་ཐལ། མི་སྐྱེ་བར་ཐལ་བྱས་ཙང་དེ་ཁོ་ཞག་མ་5་བར་འགྲོ་མེད་པའི་ཕྱིར་ཏེ། ལྟུང་བ་མེད་པ་བྱས་ཙང་དེ་གཞི་ཡི་དངོས་པོ་ལོགས་ཀ་ཡིན་པའི་ཕྱིར་ཟེར། ཁོ་ལ་ག་འདྲ་སེ་བྱེད་ཀྱི་རེད། ད་ཤིང་སྟོབས་དང་རང་སྟོབས་གཉིས་བསྡོམས་རེད། ཤིང་སྟོབས་དང་རང་སྟོབས་བསྡོམས་ཡ་མེད་ད་རང་སྟོབས་ཀྱི་ལྟུང་བ་མེད་པའི་ཕྱིར། རང་སྟོབས་ཀྱི་ལྟུང་བ་སྐྱེ་བ་ལ་ག་རེ་དགོས་རེད། 11་པའི་སྐྱ་རེངས་ཤར་དགོས་པའི་ཕྱིར། གཞི་ཡི་དངོས་པོ་ཁོ་རང་བྱིན་གྱིས་མ་བརླབས་པ་བྱས་ནས་ཉི་མ་10་བཞག་ནས་